ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་དེ་ང་ཚོ་ལྷ་ས་མར་ཀེ་ཊ། ཨ་ཅ་ཅ་བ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 ། ཨ་ཅ་सुनो बना दिया। चलो ठीक है। ཨ་ཅ། དེ་རིང་ང་ཚོ་ད་ཁྲོམ་བཀྲམ་ནས་ཉི་མ་འདི་འགྲོ་སྐོར་དེ་ར། ཉི་མ་གསུམ་པ་ཡིན་པ་ཡོད། ཨ་ནི་བྱས་ཙང་ད་ང་ཚོ་དེ། ད་ང་ཚོ་སླེབས་ཡོད་ལབ་ནས་ཁྱབ་བསྒྲགས་བྱེད་ཡ་འགྲོ་ཅིག་རེད། བྱས་ཙང་འདི་ཡིན་དུས་དེ། ད་ང་ཚོ་ཁྲོམ་ས་ཐོན་མིན་གྱི་ཁ་སང་དེ་བང་རིམ་བཏང་སོང་། འདི་རེད་ང་ཚོ་དེ། དེ། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། འགྲིག་སོང་ད་རྒན་ལགས། འདི་དེ་ག་རེ་མ་རེད་རྒན་ལགས། འདི་དེ་མ་རེད། འདི་དེ་མ་རེད་ལེ། འདི་རྒྱབ་ལོགས། དེ་ཡག་ཏུ་ལ་ཟེར། ཨ་ལེ་ལེ། ངར་དེ་རེད་ཚོགས་གཙོ་ལགས། मैम साथ यहाँ भी गोली चुक दो। ये मत दो, ये हो गया। लाइट तो सही है। གོ་ཏུ་དེ་རིང་ཨ་ཕ་ལུང་རྟོགས། ཨ་ཕ་ལུང་རྟོགས་ལ་གོ་མར་དོ་ཀུན་ཅི་སོང་དེ་རིང་ཡ། ཨ་ནི་དེ། ད་ཇབ་ལ་པུར་སྐོར་ར་རྒྱག་གི་རེད་ད་དེ་རིང་། དེ་ང་ཚོ་དེ་མའིག་དེ་བཞག་འདུག་འདི་ག་ས་ཨེམ་པི་ལི་ཕ་ཡར། ད་དཔེ་ཡག་པོ་ཅིག་ཞུ་ཀུན་ཅི་སོང་། ས་དེ་ག་ཡོང་མི་འདུག་ལ་སོ། བབ་ལུ་བབ་ལུ་སྐད་བཏང་ནས་འགྲིག་ཤི་ད། आपके सौंदर्य में चार चांद लगाएं। एक बार अवश्य पधारें। तिब्बती लहासा मार्केट, शहीद स्मारक, गोल बाजार, जबलपुर। जबलपुर, जबलपुर, जबलपुर। सभी प्रकार की वैरायटी के गर्म कपड़े अत्यंत कम दामों में उपलब्ध हैं, तो जल्द आएं, मौका चूक ना जाए। मौका तिब्बती लहासा चूक ना जाए ལ་ད་འདི་ཚིག་འདི་ཞུ་བར་ད། ཁོ་ཡང་གི། ག་དུས་རེད་ཁྱེད་རང་པར་རིས་ག་དུས་རེད་ལེ། མི་འདི། ཨ་ཅ་ཅ། भाइयों बहनों, क्या बात है यार। अब आपके अपने शहर बढ़िया बांध दिया। जबलपुर में बढ़िया से बांध दो ना। वूलन वस्त्रों की एक इसको इधर होना चाहिए यार, वैरायटी। भाई, भाई मेरे, इसको है ना, ये इधर होना चाहिए यार। ये इधर होना चाहिए बस, इनको भी कोई दिक्कत नहीं होगा, पीछे से दिखेगा। हाँ। འདི་ཆོ་གོ་ཐོང་རེད། སའིཌ་འདི་འགྲོ་འདི་ར། अरे। अरे यार, गलत लगाया यार, कसम से यार। गलत लगाया यार। चलो, हो गया, चल रहा है। ये इधर लगाना चाहिए था। गाड़ी इस तरफ लेफ्ट साइड जाएगा ना। गाड़ी लेफ्ट साइड जाएगा तो ये, अब ये लेफ्ट साइड में देखो ना, इस तरफ। चलो, हो गया अभी, है ना? हाँ, कल से है ना। देखो, सुनो तो, ये इधर होगा कल, हाँ, ये इधर होगा, आज हो गया। और अभी इनको, हाँ, जाने दो। दामों में उपलब्ध है, तो जल्द आएं। हाँ, खजूर। चूक ना जाए। तिब्बती लहासा मार्केट। ད་འདི་འདི་བབ་ལུ་མ་གཏོགས་ག་བ་ཤེས་ཀྱི་རེད། ང་ཚོ་ཤེས་ཀྱི་མ་རེད་ཡ། ད་ད་ཤེས། चलो भैया, चलो। चलो, जबलपुर, जबलपुर, जबलपुर। चलो। एक ऐसा राउंड मार देना भैया, प्लीज। ऐसा एक राउंड मार के। आता है एक बार, आके चला जाता ये। है। मेला हाँ, ऐसा करो। दिलों का आता भाइयों बहनों, अब आपके अपने शहर हाँ, ऐसे, ऐसे नहीं, इस तरफ, इस तरफ, इस तरफ से। वूलन वस्त्रों का मेला, तिब्बती लहासा हाँ, वो तरफ गलत हो जाता ना। शहीद स्मारक गोल बाजार जबलपुर में गर्म एवं ये। वूलन वस्त्रों की एक से बढ़कर एक वैरायटी, स्वेटर, क्या बात है। जैकेट, ये। लेडीज चलो भैया, शुभकामनाएं आप सबको। ये। लेडीज सलवार, मोजे, मफलर, टोपा, शॉल की ཏོ་པ་ཞིམ་མདོག་ཞིག་ལབ་འདུག་ད། ཏོ་པ་ལབ་ནི་ཞིམ་མདོག་ཞིག་ལབ་འདུག་ལེ། ཟ་ཡ་འགྲོ་ཡོང་ན་ཤི་རོ། དེ། तिब्बती लहासा मार्केट, शहीद स्मारक, गोल बाजार, जबलपुर। जबलपुर। तिब्बती लहासा मार्केट में सभी प्रकार की वैरायटी के गर्म कपड़े अत्यंत ཡ་གཞན་པས། ཨོ་གཞན་པས། तो जल्द आएं। ཨོ་ཀེ་བྷའི། चूक ना जाए। तिब्बती लहासा मार्केट, शहीद स्मारक, ཡ། ད་ཁྱབ་བསྒྲགས་ཡག་པོ། ཁྱབ་བསྒྲགས་ཡག་པོ་ཡོང་བ་ཤོག་ལེ། རེད་རེད། ཁྱབ་བསྒྲགས་ཡག་པོ་ཞིག་སང་ཉིན་དེ་ལ་མི་ཏག་ཏག་སླེབས་བྱས། འདི་ཡག་ཤོས་འདུག་ཨ། Cheap and best. རེད་རེད། ཉི་མ་ག་ཚོད་འགྲོ་ཡོད་རེད་ཚོགས་གཙོ་ལགས། དེ་རིང་བབ་ལུགས་ལས་ཁོ་ལ། ག་མ་པུ་དང་ག་བ་ག་ཅིག་མང་པོ་ལ། ལ་མེད་ལ་ང་ཚོ་ཉི་མ་ག་ཚོད་འགྲོ་ཡོད་རེད་ད་འདི་རྒྱབ་ར་དེ། དྲུག་ཙམ་ཡིན་ས་རེད། མི་12འདུག་ལྔ་དྲུག་ཟེར། མི་དྲུག་ཉི་མ་དྲུག་འགྲོ་ཡ་མི་དྲུག་ཨ་ཆ་ཆ་ཆ། ཕྱི་ནང་འགྲོ་ཐུབ་ན་ཡག་ས་རེད་བ། རེད་རེད། ཁོ་ཚོ་རིགས་རིགས་པོ་ཆགས་འགྲོ། རེད་རེད། རེད་རེད་རེད། འདི་ག་ས། རྒྱན་རྒྱན་ཡར་སྟོན་ཡོད་རེད་བ། རེད་བ། རྒྱན་རྒྱན་ཨ་ལ་ལ་ལ་ས། ད་འདི་ལ་རེད་རེད། ཨོ་ལ་ས། དྲང་པོ་དྲང་བཞག་མ་འགྲོ་ན་ཡང་འདི་ནས་ཡང་མི་མང་སྐད་རྒྱག་གི་ཡོད་རེད་བ་ཡ། ཁོ་ཁ་ཅིག་ལ་དྲང་པོ་དྲང་བཞག་འགྲོ་ང་ཚོ་རྒྱན་རྒྱབ་ཚང་མ་བྱེད་དགོས་རེད་བ། ཨ་ལོ་ཧོ། རེད་རེད། དེ་ད་ཡ་མ་ད་དེ་ཚོགས་གཙོ་ལ་བཀའ་འདྲི་ཞུས་སོང་གཅིག་པ་རེད་ཡ། རྒན་ལགས་ས་དེ་ང་ལ་ཕོན་སླེབས་སོང་ཨ། དེ་མའིག་དེ་འགྲོ་གི་མི་འདུག་ལབ་ནས་རོ། माइक तो मेरे को बनाना नहीं है, कभी बनाया नहीं है। ང་བཟོས་མ་མྱོང་ཅེ། བབ་ལུགས་ལ་སྐད་བཏང་ན་ཡག་ཤོས་དེ་བབ་ལུགས་ཏག་ཏག་སླེབས་འདུག་ཡག་པོ་བྱུང་ཞིག་ད་དེ་རིང་། སང་ཉིན་འདི་ག་ཚོད་བོར་གར་སྟངས་ཤིག་འདུག་ཨ། ཏེ་ཆེག་འདི་ཆེ་ཞིག་ད་ཡིན་ན་དེ་ག་དེ་རིང་ཚར་ཚར་རོ། སང་ཉིན། གསུམ་ཡོད་རེད། འདི་ནང་ལོགས་བསྡད་མཁན་ཞིག་འདུག་ཨ། འདི་ལ་དཀའ་ངལ་འགྲིག་འདུག་ཨ། རླུང་འགྲོ་ས་མེད་མ་དོན་བྱེད་དུ་དཀའ་ལས་ཡོད་ར་ཁོ་ཚོ་ལ། ཆབ་གསང་ཨ། གསུམ་མེད་ན་གཅིག་རྒྱབ་ལོགས་རྒྱབ་པའི་འགྱུར་བ། མ་རེད་སྙེ་མ་ཧོ་གཅིག་རྒྱབ་ལོགས་རྒྱབ། འདི་གཉིས་ཀ་ན་འོ་དེ་རེད་ཁོ་གཉིས་ལ་དཀའ་ལས། ཁོ་རང་གཉིས་དཀའ་ངལ་རང་ཅག་རང་གིས་ལ་འདི་རྒྱབ་ལོགས་རྒྱབ་བར་ཆུང་ཆུང་དེ་རེད་བ། ཨ་ནི་ཁོ་རང་གཉིས་ཟུར་གྱི་འདུག་བ། འདི་ལག་པ་གཡས་ཕྱོགས་ལ་ག་ཅིག་ལ་འདི་ང་ཚོ་མོ་ཊ་དེ་རྒྱ་གར་ལ་ལེབ་ཕྱོགས་འགྲོ་འདུག་རེད་བ། ལེབ་ཕྱོགས་འགྲོ་དེ་གཡས་ཕྱོགས་དེ་རྒྱག་དགོས་ཆེ་དེ། नहीं नहीं, अब बोला था, कोई नहीं, आज हो गया। नहीं नहीं, नहीं, कल फिर है ना यार। འགྲོ་ར་ལག་པ་གཡས་ཕྱོགས་དགོས་རེད་ཆེ་དེ། གཡོན་ཕྱོགས་ལ་ག་ད་ག་ཡ་མ་རེད། ད་དེ་རིང་ཚར་ཚར་ག་ཡ་མ་རེད། རྒྱབ་ལོགས་རྒྱབ་དུས་ཆོག་ཡོད་མ་རེད་ལགས་སོ། ཨ་ནི་རྒྱབ་དེ་ལ་མེད། རྒྱབ་དེ་ལ་བ། ཡིན་རོ། མེད་མེད་ཕྱི་ཡ་དེ་ལ། ཕྱི་ཡ་དེ་དེ་ལག་པ་ཧོ་རེད་རེད། ག་ཡ་མ་ད་དེ་ག་ཡ་མ་རེད། དེ་རིང་ག་ཕྱི་ཡ་མ་རེད། མཐོང་ད་མཐོང་གི་རེད་བ། ཡིན་ན་ཐོ་ར་སྐམ་དེ་གས་ག་ཡང་གཞན་འདུག་སུ་གཅིག་སྟོང་པ་ཟེར་རྒྱབ་ལོགས་རྒྱབ་ན་རྒྱབ་ལོགས་རྒྱབ་ན་མཐོང་གི་མ་རེད་ནི། རྒྱབ་ལོགས་ལ་ག་མཐོང་གི་ལག་པས་འགྲོ་དུས་དུས་རྒྱག་པ་རྒྱབ་ལོགས་ནས་སྦག་སྦག་བཏང་དེ་ནས་ཡོང་གི་ད་ཡི་གེ་ཀློག་གི་ཀློག་གི་ལས་ཅོ། རྒྱབ་ལོགས་དེ་ཡག་ཤོས། རྒྱབ་ལོགས་དེ་ཡག་ཤོས་ཀློག་མཁན་འགྲོ་རེད་ད། དེ་སྦག་སྦག་བཏང་རྒྱབ་ལོགས་ཡོང་གི་རེད་ད་རེད་བ། མི་གཅིག་མོ་ཊ་བཏང་ནས་རྒྱབ་ལོགས་དེ་འདི་འདྲ་གསལ་པོ་མཐོང་གི་རེད། མེན་དེ་རྒྱབ་ལོགས་བྱས་ཨ་ནི་སའིཌ་དེ་བྱས། ཡང་གསུམ་ཡོད། ཨ་ལ་གཅིག་ཉི་མ་བརླག་རེད། ཕྱི་ལོགས་སྐད་ནི་བརླག་རོགས་རེད། ཐ་མ་གཅིག་བརླག་རོགས་རེད། ཕྱི་ལོགས་ལ་སྐད་རེད། ཆེན་པོ་དེ་ཆེ་དྲགས་ཡོང་ད་ལྟ་ཆུང་བ་འགྲོ། ཆུང་བ་ཏག་ཏག་ཡ་ད་དེ་རིང་དེ་ང་ཚོ་དེ་ལྷ་ས་མར་ཀེཊ་གི་ད་སྐོར་ར་རྒྱག་འགྲོ་བཟོ་བ། ད་ཉི་མ་དྲུག་ཨ་ནི་དེ་འདྲ་བྱས་ནས་ཁར་ས་ཁྱབ་བསྒྲགས་བྱས། ད་ང་ཚོ་སླེབས་ཡོད་ལབ་དེ་རེད། གཙོ་བོ་ད་རེད་བ། འདི་འདྲ་རེད། ད་ལྟ་གནམ་གཤིས་དེ་ཏེ་ཐིབས་དེ་དེང་སང་རེད་བ། ཨ་ནི་ཆར་པ་རྒྱབ་མ་ཐུབ་བྱས། ཨ་ནི་ང་ཚོ་ཁྲོམ་བཀྲམ་ནས་ཉི་མ་ག་དེ་རིང་གསུམ་པ་རེད་བཞི་པ་རེད། ང་ཚོ་གསུམ་པ་རེད་བ། བཞི་པ་རེད་བཞི་པ། བཞི་པ་རེད། འོ་རེད། དེ་རིང་ང་ཚོ་ཉི་མ་བཞི་པ་རེད། ཨ་ནི་ད་ལྟ་འདི་འདྲ་རེད། ད་དེ་ད་ལྟ་སྟོང་པ་སྟོང་ཉར་རེད་ཤག་སྟོང་པ་རེད། སྟོང་པ་རེད། ཨ་ནི་དེ་ཇུས་གཏོགས་རྐུབ་བཀྱག་སོ། ཨ་ལ་ལ་ཧ། ཨ་ལ། མ་ད་ཁོ་ད་ལྟ་ལྟ་ག་ལེ་རེད་ཟེར། ད་ཁོ་ད་ལྟ་སྦ་ཁུག་ནང་པེ་ཤ་སྐྱེས་ཡོད་མ་རེད། ཨ་ལ། རེད་རེད། རྒྱ་གར་མི་དེ་ཡང་བརྟན་པོ་ཞིག་ཡོད་རེད་ད། ཅ་ལག་ཉོ་དུས་ང་ཚོ་བོད་པ་འདྲ་བོ་མ་རེད་ད། སྣང་བ་འགྲོ་བ་དང་ལམ་སང་ཉོ་གི་ཡོད། ཁོ་ཚོ་དེ་འདྲ་ཉོ་གི་མ་རེད་ད། སྐོར་ར་ཡག་པོ་བརྒྱབ། ཉི་མ་གཅིག་སར་ཝེ་བྱས། ཨ་ནི་ཉི་མ་གཉིས་པ་དེ་པེ་ཤ་ཁྱེར་ནས་ཨ་ནི་ཡོང་རེད་བ། སྐྱེ་དམན་ཁྲིད། ཨ་ནི་ལྷོད་ལྷོད་ཅིག་ཉོ་བྱས་བརྟན་པོ་ཅིག་རྒྱག་གི་རེད་ཁོ་ཚོ། རེད། སྐྱེ་དམན་རེད། ཁྱོ་ག་རེད་དོ། སྐྱེ་དམན་རེད། གཉིས་ཆ་འདུག་ད་བོད་པ་རེད་བ། དཀོན་མཆོག་གསུམ་ཅ་ལག་རེད་བ། བློ་ཁོག་ཡོད་རེད། ཅ་ལག་ཉོ་རེད་བ། ཏག་ཏག་ཉོ་འགྲོ་རེད་བ། རེད་རེད། རེད། ཁོ་ཚོ་ཡང་བརྟན་པོ་ཅིག་རེད། ཡང་རྗེས་ལ་ཉོས། ཡང་རྗེས་ནས་འགྱོད་པ་སྐྱེ་འབྱོར་བ། ཕ་གི་འདི་ལས་ཡག་ག་ཕ་གི་འདུག་ལས་འབྱོར་བ། འོ་འདི་འདྲ་རག་ཡོང་བསམ་སྐོར། ཡག་པོ་བྱས་ནས་སར་ཝེ་ཅིག་རེད། རེད། རེད་རེད། ང་ཡང་འདི་འདྲ་བྱེད་མེད་ད། སྐོར་ར་རྒྱག་གི་ཡོད། ངས་དཀོན་མཆོག་གསུམ་རྒྱ་གར་ནང་བཞིན། སྣང་བ་འགྲོ་ཚར་ན་ང་ལས་སླ་པོ་ཞིག་སྣང་བ་འགྲོ་གི་མེད་རོ། ང་སྐོར་ར་ཡག་པོ་རྒྱབ་རོ། ཨ་ལ་ཟེར་ལ། ད་སྐྱིད་ཤོས་དེ་ང་ཚོ་ད་ག་རང་རེད་དོ། ས་ཆ། ས་ཆ་འདི་ད་སྐྱིད་ཤོས་འདི་རེད་ལེ། འདི་ཇུས་གཏོགས་རྐུབ་བཀྱག་འདི། ཉིན་གུང་སྐྱིད་པོ་དེ་ཁ་ལོ་དེ་ལ། ཉིན་གུང་ད་དུང་སྐྱིད་པོ། འདི་ང་ཚོ་འདིར་ད། འདི་ང་ཚོ་ཀ་སི་ཊ་མར་གྱི་ཆེད་དུ་ལ་ཡ། ཆུ། འདི་མཚམས་མཚམས་སྦྱིན་པ་བཏང་མཁན་འདི་ལ་ཡ་ཞལ་འདེབས་རྒྱག་དགོས་ར། ར་ཞལ་འདེབས་རྒྱག་དགོས་ར། ཞལ་འདེབས་ཡོད་ན་ཞལ་འདེབས་རྒྱག་དགོས་རེད། ཆུ་ཕིལ་ཊར་རེད། འདི་ང་ཚོ་ད་དེང་སང་ལག་པ་བཀྲུ་ཡ་བྱེད་དགོས་ར། སྔོན་མ་ཡིན་ན་ང་ཚོ་འདིར་ཆུ་བཏུང་ཡ་བྱེད་དགོས་རེད། ཨ་ནི་ཁོང་ཚོ་འདི་ཡོད་རེད་བ། ཉིན་གུང་ཁ་ལག་དང་འདི་ཚོ་ཡོད་རེད་བ། ཡོད་རེད། 200ལ་རག་གི་མ་རེད། 250ཆགས་ཀྱི་རེད་ད། སྒོར་མོ་500བྱས། ཨ་ནི་ཁོ་ལ་སྤྲད་དགོས་རེད། ད་ཡང་མིན་ན་སེ་མོ་ས་ཟ་རེད་བ། པོ་བ་ཇི་ལེ་བི་ཟ་ལོ་ཡོད་ན་འགྲིག་གོ་གཉིས་ཀྱི། ཡང་ས་ཆ་ཁ་ཤས་ལ་ཁ་ལག་རག་མ་རག་ཨོ་ཡོད། མེ་སྒྱོགས་འདི་འདྲ་བི་ཡོད་རེད་ད། ཡོད་རེད་ད། ཨོ་མ་རག་ཇོ། ཀོ་ལོ་མོ་ལོ་མེ་སྒྱོགས་ཅིག་བ། དེ་མ་ཟ་རང་ཟ། ད་ཁོ་དེ་ཆུ་ཚོད་2པ་ག་བ་ཁྱེར་ན་འོ་དེ་ཁ་ལག་ཟ་གི་རེད་བ། ད་ཡག་ཤོས་ལ་གོ་ཡ། ནང་ནས་ཁ་ལག་ཁྱེར་ནས་རྒྱུག་ལས་ཆོག་ཊི་ཕིན་ཁྱེར་བ། འགྲོ་དེར་ཅ་ལོ་འགྲོ་དེར་ད། འགྲོ་དེར་ད་ལེ། ཡང་འོ་དེ་བྱས་ན་བྱས་ཡོད་རེད། ང་ཚོ་ག་རེ་བྱས་ན་བྱས་ཡོད་རེད། ཐག་རིང་པོ་ཡོང་དོན་མ་རེད། ཐག་རིང་པོ་ཡང་ཡོང་དོན་མ་རེད། རེད་རེད། ད་འགྲིག་གོ་རེད་ཡ། དེ་རེད་ད་སྒོར་མོ་དེང་སང་རེད་བ། དེ་རིང་སྒོར་མོ་600 700ལོ་མི་གསུམ་རེད་བ། དཀོན་མཆོག་གསུམ་དེ། སྒོར་མོ་200 200རེད་ནི། ཁ་ལག་ལ་ཡ་སྒོར་མོ་200 200། མི་གསུམ་རྒྱ་གར་དེ་སྤྲད་རེད་བ། སྒོར་མོ་འདི་600ཆགས་སོང་བ། 600པུ་ལ་ཆ་གཏོང་གི་རེད་བ། ཨ་ནི། ཡང་དེ་ནས་ཇུས་གཏོགས་རྐུབ་བཀྱག་ལ་ལྷོད་ལྷོད་ཅིག་བསྡད་དེ་ཡོད་རོ། ད་ཆར་པ་རྒྱག་ཡ་འགོ་ཚུགས་སོང་ན་ད་དེ་རིང་རྒྱབ་ས་རེད། དེ་རིང་རྒྱབ་ས་རེད་དེ། དེ་རིང་ཆར་པ་རྒྱག་ས་རེད། ཨ་ནི་ཧ། ཕར་ལ་ན། ཁོ་རང་གཉིས་ད་དགོང་དག་ཆུ་ཚོད་ག་ཚོད་བར་དུ་སླེབས་སོང་། ཆུ་ཚོད་5བར་དུ་ད་སླེབས་ལ། རེད། སུ་གཞན་པས། ཨ་ལ་ལུང་རྟོགས་ཨ་ལ་ལ་ལ་ཁྱེད་རང་རེད་དངོས་གནས། ཨ་ལ་ལ། བཀྲ་ཤིས་ཀྱིས་འདིར་དོ་དངོས་གནས་བྱས་ན་རོ། བཀྲ་ཤིས་ཀྱི་ཚབ་འགྲོ་རོགས་བྱེད་ལ་དོ། ཡ་ཡ་ནས་འདི་འདྲ་བྱས་ནས་ད་བང་རིམ་བྱས་ནས་འདི་འདྲ་བྱས་ནས་བཏང་གོ་རོ། ང་ཚོ་དེ་ལས་ཁུངས་དེ་ཚོགས་གཙོ་དྲུང་ཆེ་དངུལ་གཉེར་ཨ་ནི་ད་རྩིས་འགྲོ་དེ་དོ། འདི་དགོང་དག་བམ་རུ་རི་དེ་ལ་ཚར་ད་ལོ། དགོང་དག་བམ་རུ་རི། ཡང་ཇོ་ལྔ་མོ་བྱས། ཇོ་ག་ཧ་གོ་རེད། ལྔ་ཚར་ལ། བམ་རུ་རི་ལྔ་ཚར་དུ་ཁོ་རང་འདི་སྐྱེལ་ག་ཡོང་གི་རེད། ལོ། ཁོ་རང་བིལ་འཁྱེར་ཡོང་གི་རེད། དེ་དུས་དངུལ་སྤྲད་རེད། ཡ་ནི་ང་ཚོ་དེ་དགོང་དག་ང་ཚོ་སྒྲོལ་མ་ཟ་གོ་རེད། འདི་ལ་ཇ་གསོལ་བྱས་ཨ་ནི་དགོང་དག་སྒྲོལ་མ་ཟ་གོ་རེད། བྱས་ཙང་སྒྲོལ་མ་ཟ་ཡ་དེ་ཡང་ང་ཚོ་ཅིག་ཁ་སང་ན་ཚ་མ་ཡོང་བ་དང་བཀྲ་ཤིས་པ་དང་དོན་གྲུབ་པ་དང་རྗེ་བཙུན་སྒྲོལ་མ་དེ་མྱུར་པོ་རེད། བྱས་ཙང་ཨ་ནི་འདི་ཡིན་དུས་ང་ཚོ་ཉི་མ་ཁ་ཤས་ཅིག་སྒྲོལ་མ་ཟ་ཨ་ནི་འདི་ནས་མཚམས་བཞག་ཡ་རེད་ཚོང་། འདི་རྗེས་ལ་ཡ་འགོ་ད་དེ་ནས་ཡ་ཚོང་མང་དུ་འགྲོ་དུས་ཡང་དུས་ཚོད་ཀྱི་ཆ་ནས་ཡང་སྒྲོལ་མ་ཟ་ཡ་གི་དུས་ཚོད་རག་གི་མ་རེད་བ། བྱས་ཙང་སྔ་སང་སང་ང་ཚོ་འདི་ནས་ཅིག་ཟ་དགོས་རེད། ཡ་ལགས་སོ། ཨ་ནི་ད་དེ་རིང་འདི་བྱས་ཨ་ནི་མཉམ་དུ་ད་ལྟ་ཁོ་ཚོ་ད་ཁོ་རང་གཉིས་ད་བ་ད་ལྟ་འདི་ནས་བ་ད་རྒྱལ་ས་དེ་ནས་ཡ་རེད། ཨ་ནི་འདི་ནས་ཡ་ཀོ་ལོ་ནི་འདི་འདྲ་ཡོད་རེད་བ། འདི་ནས་བ་ཆ་ཚང་སྐོར་ར་རྒྱག་ནས་རེད་བ། ཁྱབ་བསྒྲགས་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད། ལས་སླ་པོ་ཡོད་མ་རེད། འདི་ན་ཉི་མ་ཉིན་གང་བསྡད་བསྡད་ཡོད་རེད་བ། དགོང་དག་ཆུ་ཚོད་5པ་དེ་ལ་ཡ་ཚུར་ལོག་ཡོང་རེད། འདི་འདྲ་ཅིག་བྱས་ཨ་ནི་མཉམ་དུ་ལ་ཡ་ད་ཨ་ནི་ཁྲོམ་ས་འཐུས་མི་གསུམ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་རང་ཚོ་མི་མང་གི་ཆེད་དུ་རེད། ཚང་མ་ང་རང་ཚང་མའི་གི་ཆེད་དུ་ལ་ཡ་ཨ་ནི་ཚོང་ཡག་པོ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་འདི་འདྲ་ཅིག་ཁྱབ་བསྒྲགས་གནང་ཡ་འདི་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁྲོམ་ས་འཐུས་མི་གསུམ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན་ར། མཉམ་དུ་ལ་ཡ་འདི་ཅིག་ཞུ་དགོས་བསམ་སོང་། ད་ལྟ་ཁ་སང་ང་མར་མ་ཡོང་སྔོན་ལ་ཡ་ད་ལྟ་དེ་ན་བིན་ད་ལྟ་ཌལ་ཧོ་སི་གི་སློབ་ཟུར་ཁོ་རང་རྒྱ་གར་རེད་རེད་བ། ཨ་ནི་ཁོ་རང་སློབ་ཟུར་རེད། ཨ་ནི་ཁོ་རང་གི་སྐྱེ་དམན་དེ་རྦད་དེ་ཁོ་རང་པེ་ར་ལའིཛ་ཆགས་ནས་ཨ་ནི་གཟུགས་པོ་ནང་ལ་ཁག་གསུམ་དེ་བ་ཅིག་ལ་ཆགས་ནས་ཨ་ནི་ད་ལོ་3ནས་ཉལ་ས་ལྷག་བསྡད་ཡོད་རེད་བ། སྔོན་མ་ཁོ་རང་དང་པོ་ཉིད་ལ་ཁོ་རང་འདི་རེད། ཀམ་པུ་ཊར་འདི་འདྲའི་ཁོ་རང་ཡག་པོ་ཡོད་རེད་བ། བྱས་ཙང་ཁོ་རང་ཕར་ཚུར་བཟོ་ཡ་འདྲ་བོ་དང་སོཕ་ཝེར་བཟོ་ཡ་འདྲ་བོ་དང་ཆ་ཚང་བྱེད་ཀྱི་ཡོད་རེད། དེ་ནས་ཁོ་རང་འདི་རྗེས་ལ་ཡ་གེ་སི་ཨེ་ཇེན་སི་ད་ལྟ་Indian Oil Gas Agency གི་དེ་ལ་ཡ་ཌལ་ཧོ་སི་དེ་ལ་ལས་ཀ་བྱས་སོང་རེད་བ། དེ་ནས་ཁོ་མཐོང་ཡ་མི་འདུག་རྗེས་ལ་ཡ་ཁོ་རང་ལས་ཀ་གཡུག་ནས་ག་བྱས་ན་སྐྱེ་དམན་ཉི་མ་གཅིག་བརྡབས་འདུག་བ། ཨ་ནི་གཟུགས་པོ་ནང་ལ་ཁག་གསུམ་ལ་ཡ་ཆག་ནས་ཨ་ནི་བཙོག་པ་དང་གཅིན་པ་དང་ཆ་ཚང་ཉལ་ས་ནང་ལ་བཏང་། ད་ལོ་3ནས་ལྷག་བསྡད་ཡོད་རེད། ཨ་ནི་སྤུ་གུ་ལོ་9བྱས་པ་གཅིག་བྱས། ཨ་ནི་ཁོ་རང་ལས་ཀ་མེད། ད་ལོ་3ནས་ཁོ་རང་ལས་ཀ་མེད་ནས་ཡོང་སྒོ་བཅས་མེད་བྱས། ད་ཁོ་རང་ལ་ཡ་དཔལ་འབྱོར་གྱི་དཀའ་ངལ་འཕྲད། མཉམ་དུ་ལ་ཡ་ཨ་ནི་སྐྱེ་དམན་གྱི་ད་ལྟ་སྨན་བཅོས་ཀྱི་ཆེད་དུ་ལ་ཡ་ད་ དངུལ་མ་འདང་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་སྐྱེ་དམན་གྱི་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་ལ་བེཌ་སོར་ཅིག་ལབ་ཀྱི་འདུག་བ། ཉལ་ས་ནང་ལྷག་སླེབས་ནས་ཨ་ནི་ཨི་ཁུང་རྡོལ་གྱི་འདུག་བ་རྐུབ། བྱས་ཙང་འོ་དེ་འདྲས་བྱས་ནས་ཨ་ནི་ད་ལྟ་སྨན་བཅོས་འགྲོ་བསྡད་ཡོད་རེད། སྨན་བཅོས་ངོ་མ་དེ་ད་སྨན་བཅོས་བྱེད་མ་ཐུབ་བྱས། དེ་འདྲས་ལྷག་བསྡད་ཡོད་རེད། ཨ་ནི་དེ་ལ་ངས་བརྙན་ཐུང་ཞིག་བཟོས་ཡིན། བྱས་ཙང་ཨ་ནི་དེ་ལ་ཡ་ཨ་ནི་གཅིག་གི་ཌལ་ཧོ་སི་སློབ་ཟུར་རེད། དེ་མིན་པའི་གི་ང་ཚོ་བོད་པ་མང་པོ་གཅིག་གིས་དངོས་གནས་ཀྱི་ཁོ་རང་ལ་སྙིང་རྗེ་ནས་ཨ་ནི་ཞལ་འདེབས་དེ་འདྲས་ཅིག་བསྐུར་གནང་གི་འདུག་ཨ་ནི་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ན་བིན་གྱིས་ཁོ་རང་གི་ཝ་ཊི་སི་ཨེབ་ཀྱི་ཀོན་ཊེག་ནམ་བར་དང་ད་ག་ནང་བཞིན་གྱི་ཨ་ནི་QR code གུ་གུལ་པེ་བཏང་ཡིན་ན་ཁ་ཐུག་དེ་ལ་ཞལ་འདེབས་གནང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་མདུན་དེ་སི་ཀི་རིན་མདུན་ལ་བཞག་གི་ཡིན། ཨ་ནི་དེ་ལ་ཚང་མས་ཀྱིས་ཏོག་ཙམ་ཞལ་འདེབས་གནང་ཐུབ་ན་ཨ་ནི་སྙིང་རྗེ་ཁོ་རང་ནང་མི་ལ་ཡ་ཐུགས་ཕན་གསོས་ས་རེད། ཨ་ནི་མོ་རང་ད་ལྟ་ནད་པ་དེ་མོ་རང་ཨ་ནི་གཅིག་གི་དྲག་ཡས་ཀྱི་རེ་བ་དཔེ་ཆེན་པོ་རྒྱག་གི་འདུག་རེད་བ། ད་ལྟ་ཡིན་སྙིང་རྗེ་ད་མོ་རང་དྲག་འགྲོ་གི་རེད་བསམ་ནས་རེ་བ་དཔེ་ཆེན་པོ་རྒྱག་གི་འདུག་ཨ་ནི་གཅིག་སྙིང་རྗེ་ད་ཞེ་པོ་ཞེ་པོ་རྦད་དེ་དྲག་ཡས་ཡོད་ན་མེད་ན་ཨ་ནི་གཅིག་ད་རྩོམ་པ་གཅིག་པ་བཏང་ཡ་དང་དེ་འདྲ་ཡར་ལངས་ཐུབ་བྱས་ག་ལེ་ག་ལེ་འགྲོ་ཐུབ་དེ་འདྲ་ཅིག་ཕན་པ་ཡིན་ན་དངོས་གནས་གཅིག་གི་ད་ཕན་ཐོགས་པོ་ཡོང་ས་རེད། ཨ་ནི་དེ་ལ་ཚང་མས་ཀྱི་དགོངས་པ་བཞེས་བྱས་ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་ཨ་ནི་གཅིག་གི་ཞལ་འདེབས་གནང་མཁན་དང་རོགས་པ་བྱེད་མཁན་མང་པོ་ཅིག་བྱུང་སོང་ད་ལྟའི་ཆ་ལ་རེད་བ་ལ། ཨ་ནི་འདི་ཚོ་ཚང་མ་རྗེས་ལ་ཡ་རྩིས་ཁྲ་འདི་ཚོ་ཨ་ནི་རྗེས་ལ་ཡ་ཨ་ནི་ཅིག་ག་འདྲ་བྱེད་དགོས་འདུག་ད་ང་ཡང་འདི་ཨོན་ལའིན་གྱི་ཐོག་ལ་ཡ་ཨ་ནི་ཀེ་ཤི་ཡར་འདི་ག་འདྲ་བྱེད་དགོས་ན་ང་འདི་ཤེས་ཀྱི་མེད་རེད་བ། ཨ་ནི་ཁོ་རང་ཌལ་ཧོ་སི་ལ་ཡོད་རེད། ཨ་ནི་ག་འདྲ་བྱེད་དགོས་འདུག་རྗེས་ལ་ཡ་རྩིས་ཁྲ་འདི་ཚོ་ཨ་ནི་སྟོན་ཆོག་པ་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་ཨ་ནི་བརྙན་ཐུང་འདི་དེ་རིང་མཚམས་བཞག་ཆོག་པ་བྱེད། གལ་སྲིད་བརྙན་ཐུང་ཡག་པོ་བྱུང་ཡོད་པ་ཡིན་ན་སྐུ་མཁྱེན་དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དང་མཉམ་དུ་ཀོ་མེན་ཊི་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།